བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཨ་མི་རི་ཀ་དང་ཁེ་ན་ཌ་ཡུལ་གཉིས་ཀྱི་ནང་ལ་མཛད་འཕྲིན་ལེགས་པར་གྲུབ་པའི་རྗེས་སུ་བཞུགས་སྒར་རྡ་རམ་ས་ལ་ནང་ལ་ཕྱིར་ཕེབས་ཞབས་སོར་འཁོད་པའི་སྐབས་སུ་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། ད་རེས་ཉེ་ཆར་ཕྱི་ཚེས་3་རེས་གཟའ་སྤེན་པའི་ཉིན་མོ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་སེར་སྐྱ་རྒན་གཞོན་དང་ཕྱི་རྒྱལ་གྱི་མི་རིགས་དང་ས་གནས་ཡུལ་མི་སོགས་མི་མང་སྟོང་ཚོ་བརྒལ་བས་ལུས་ལ་རྒྱན་གོས་གཟབ་མཆོར་དང་བློ་སེམས་དགའ་སྤྲོའི་སྣང་བས་ཡོངས་སུ་ཁྱབ་ཅིང་དད་གུས་གཡོ་བ་མེད་པའི་སྒོ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་བཞེས་པའི་རྗེས་སུ། ཨ་མི་རི་ཀའི་མང་ཚོགས་ལ་ཆོས་འབྲེལ་དང་ལམ་སྟོན་བཀའ་སློབ་ཀྱི་མཛད་འཕྲིན་བླ་ན་མེད་པ་བསྐྱངས་གནང་མཛད་པའི་རྗེས་སུ། བཞུགས་སྒར་དུ་ཕྱིར་ཕེབས་ཞབས་སོར་བདེ་བར་འཁོད་པར་དགའ་སྤྲོའི་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ག་གལ་གནམ་ཐང་དུ་ཕེབས་བསུ་ཞུས་པའི་རྗེས་སུ། བཞུགས་སྒར་གྱི་ཕོ་བྲང་དུ་གདན་ཞུ་གནང་བའི་སྐབས། བོད་མི་སེར་སྐྱ་ཡོངས་ཀྱིས་ཕེབས་ལམ་གྱི་ཐོག་ལ་རུ་སྟར་བསྒྲིགས་ནས། རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་ངོ་བོ་མཚོན་པའི་བཀྲ་ཤིས་དགའ་སྟོན་གྱི་རྟེན་འབྲེལ་དང་བསང་གསོལ། དེ་བཞིན་བཞུགས་སྒར་ཁུལ་དུ་ཡོད་པའི་ཆོས་སྡེ་ཁག་གི་གསེར་འཕང་བསྒྲིགས་ནས་རིན་ཆེན་མཆོད་རྫས་སྣ་ཚོགས་དང་དུང་རྒྱ་སིལ་སྙན་དང་སྤོས་སྣ་སོགས་ཀྱིས་སྔུན་བསུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བསྟན་སྲིད་ཀྱི་སླད་མཛད་འཕྲིན་ཁག་ལ་ངོ་མཚར་སྐྱེས་ཤིང་བཀའ་དྲིན་བསམ་ཤེས་ཀྱི་སྒོ་ནས་ན་གཞོན་ཕོ་མོ་རྣམས་ཀྱིས་བཀྲ་ཤིས་བསྟོད་ཚིག་ལྡན་པའི་གླུ་གར་ཞབས་གཞས་ཀྱིས་ཕེབས་བསུ་ཞུས་གནང་ཡོད་པ་རེད། བོད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་བའི་རྗེས་སུ། ཁེ་ན་ཌ་ཡུལ་གྱི་སྲིད་བློན་སྐུ་ཞབས་སི་ཊི་ཕིན་ཧར་བར་མཆོག་གིས་གྲོས་ཚོགས་ཀྱི་ནང་ལ་༸གོང་ས་མཆོག་ལ་མཇལ་འཕྲད་གནང་སྟེ་ཆེ་བསྟོད་གནང་བ་སོགས་ཀྱི་མཛད་འཕྲིན་རླབས་ཆེན་དེ་དག་ལ། གཞིས་བྱེས་བོད་མི་ཡོངས་ཀྱི་རེ་འདུན་བོད་དོན་གྱི་ཐོག་ལ་རྒྱལ་སྤྱིའི་ངོས་ནས་རྒྱབ་གཉེར་དཔུང་རོགས་ཀྱི་མངོན་རྟགས་བཟང་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད།